སྤྱི་ལོ་2012་ལོའི་ཟླ་12་པའི་ཚེས་17་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་ས་ན་ཡན་འཛོམས་ཡིན། གནས་ཚུལ་ཐོན་པར་གཞིགས་ན། ཉེ་ཆར་བོད་མདོ་སྨད་རྨ་ལྷོ་ཁུལ་གཅན་ཚ་རྫོང་དུ་རང་ལུས་མེར་བསྲེགས་ཏེ་ངོ་རྒོལ་བྱེད་མཁན་རྣམས་ཀྱི་ཆེད་མ་ཎི་དུང་སྒྲུབ་དང་བསྔོ་སྨོན་མཆོད་འབུལ་ཚོགས་འདུག་བོད་མི་རང་ལུས་མེར་སྲེག་བཏང་མཁན་ཚོའི་ཆེད་མི་མང་འདུ་འཛོམས་དང་བསྔོ་སྨོན་འཚོགས་རྒྱུར་རྒྱ་ནག་གཞུང་གིས་དམ་དྲག་བཀག་འགོག་དང་ཆད་པ་གཅོད་རྒྱུའི་གསལ་བསྒྲགས་བྱས་མིན་ལ་མ་ལྟོས་པར། གཅན་ཚ་རྫོང་ནས་རྒྱང་ཐག་སྤྱི་ལེ་15་ཙམ་ལ་ཡོད་པའི་ཀླུ་རྒྱལ་སྡེ་བའི་མ་ཎི་འདུ་ཁང་དུ་ཉིན་གསུམ་གྱི་རིང་ས་གནས་སེར་སྐྱ་མི་མང་དང་ས་གནས་གཞན་ནས་ཡོང་བའི་མི་མང་བཅས་ཁྱོན་མི་མང་4000་ཡས་མས་འདུ་འཛོམས་གནང་སྟེ། བོད་ནང་རང་ལུས་མེར་སྲེག་བཏང་གནང་མཁན་རྣམས་ཀྱི་སྐུ་པར་བཤམས་པ་དང་མཆོད་མེ་ཕུལ་བ། མ་ཎི་དུང་སྒྲུབ་དང་བསྔོ་བ་སྨོན་ལམ་གཞི་རྒྱ་ཆེ་བ་ཞིག་ཚོགས་འདུག་ཡང་ཟླ་11་པའི་ཚེས་20་ཉིན་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་དང་མི་དམངས་ཞིབ་དཔྱོད་ཁང་། རྨ་ལྷོ་བོད་རིགས་རང་སྐྱོང་ཁུལ་སྤྱི་བདེ་ཅུས་དང་རྨ་ཁུལ་རྫོང་བཞི་ཡི་བཅས་མཉམ་དུ་བརྡ་ཁྱབ་ཞིག་བཀྲམ་ཡོད་པའི་ནང་། རང་ལུས་མེར་སྲེག་གཏོང་མཁན་དང་སྐུལ་སློང་སྤྲད་མཁན། རང་སྲེག་གཏོང་མཁན་གྱི་ཁྱིམ་ཚང་ལ་ཞལ་འདེབས་སྤྲད་མཁན་སོགས་སྐྱོན་མཚང་སྟོན་ཐུབ་ཚེ་བྱ་དགའ་མི་དམངས་ཤོག་སྒོར་ཐོབ་རྒྱུ་བཟོས་ཏེ། སྒོ་ཀུན་ནས་རང་སྲེག་གཏོང་རྒྱུ་བཀག་སྡོམ་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀ་དང་ཡུ་རོབ་སྤྱི་མཐུན། དེ་བཞིན་ཁ་ན་ཌའི་སྲིད་གཞུང་གིས་བོད་ཀྱི་གནས་སྟངས་ལ་དངངས་འཚབ་ཡོད་པའི་གསར་འགོད་གསལ་བསྒྲགས་དང་འགྲེལ་བརྗོད་གནང་འདུག་གཟའ་པ་སངས་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པའི་ལས་ཚབ་ཀྱིས་རྒྱ་ནག་གཞུང་ལ་བོད་དུ་བོད་མི་རང་ལུས་མེར་སྲེག་གཏོང་མཁན་ཇེ་མང་དུ་འགྲོ་རྒྱུའི་རྐྱེན་ཆགས་པའི་སྲིད་བྱུས་ལ་བསྐྱར་ཞིབ་བྱ་དགོས་པ་དང་། ཨ་མི་རི་ཀས་རྒྱ་ནག་གཞུང་ལ་རང་དབང་དང་། ཞི་བ་དང་འཇིགས་སྣང་གི་རེ་དོགས་མེད་པའི་སྒོ་ནས་བོད་མིའི་དཀའ་སྡུག་རྣམས་བཤད་རྒྱུའི་མོས་མཐུན་བྱ་དགོས་པའི་འབོད་སྐུལ་ཞུས་ཡོད་ལ། གནད་དོན་འདི་ནི་ཨ་རི་དང་རྒྱ་ནག་གཞུང་གི་གྲོས་མོལ་གྱི་ཆ་ཤས་ཅིག་ཡིན་ཅེས་གསུངས་འདུག་ཡང་ཡུ་རོབ་སྤྱི་མཐུན་གྱི་ཆེས་མཐོའི་སྐུ་ཚབ་ལྕམ་ཨེཤ་ཊོན་གྱིས་བོད་དུ་བོད་མིའི་ངོ་བོ་སྟོན་རྒྱུའི་རྣམ་འགྱུར་ལ་དམ་དྲག་བྱས་པ་དེས་ས་ཁུལ་མི་མང་གི་མི་འདོད་པའི་རྣམ་འགྱུར་ཤུགས་ཆེ་རུ་གྱུར་བཞིན་ཡོད་སྟབས། དངངས་འཚབ་ཡོད་ཅེས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་ལ། རྒྱ་ནག་གི་དབང་འཛིན་པར་བོད་མི་རྣམས་སུན་སྣང་སྐྱེ་རྒྱུའི་ཕུགས་ཀྱི་རྐྱེན་སེལ་དགོས་པ་དང་། བོད་མི་རྣམས་ལ་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས་དང་རིག་གཞུང་གི་ཐོབ་ཐང་ལ་གུས་ཞབས་གནང་དགོས་ལ། རང་གི་སྐད་ཡིག་དང་ཆོས་དད་ཉམས་ལེན་བྱེད་རྒྱུའི་ཐོབ་ཐང་ལ་བརྩི་བཀུར་གནང་དགོས་ཅེས་གསུངས་ཡོད་པ་རེད། དེ་བཞིན་གཟའ་སྤེན་པའི་ཉིན་ཁ་ན་ཌའི་ཕྱི་སྲིད་བློན་ཆེན་བེ་རེཊ་གྱིས་རྒྱ་ནག་གཞུང་གིས་བོད་མིའི་ས་ཁུལ་དུ་ཕྱི་འབྲེལ་སྐུ་ཚབ་དང་གསར་འགོད་པ་བསྐོས་མི་ཆོག་རྒྱུའི་དམ་དྲག་ཕྱིར་འཐེན་གནང་དགོས་པ་མ་ཟད། བོད་མི་དང་རྒྱ་ནག་གི་སྐུ་ཚབ་དབར་དོན་སྙིང་ལྡན་པའི་གྲོས་མོལ་གནང་དགོས་ཅེས་སྐུལ་མ་གནང་བ་དང་ཆབས་ཅིག་བོད་ཀྱི་ས་ཁུལ་དུ་རང་ལུས་མེར་བསྲེགས་པའི་མི་གྲངས་ཇེ་མང་དུ་སོང་བར་སེམས་འཚབ་ཡོད་པ་དང་། ཡ་ལན་བྱེད་སྟངས་ཀྱི་ཐབས་ལམ་ཇེ་སྡུག་ཏུ་འགྲོ་བཞིན་པའི་རྐྱེན་གྱིས་ས་ཁུལ་དུ་དངངས་འཚབ་ཇེ་ཆེར་ཕྱིན་པ་རེད་ཅེས་གསུངས་འདུག་ཡང་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་འདས་པའི་གཟའ་པ་སངས་ཉིན་ཨ་རིའི་སྔོན་འགྲོའི་སློབ་གྲྭ་ཞིག་ཏུ་མི་ཞིག་གིས་མེ་མདའ་གང་བྱུང་བརྒྱབ་པའི་རྐྱེན་གྱིས་ཕྲུ་གུ་20་དང་མི་རྒན་པ་དྲུག་ཚེ་སྲོག་ཤོར་བའི་ཡིད་སྐྱོའི་དོན་རྐྱེན་སླར་ཡང་མི་ཡོང་རྒྱུར་ཁོང་གི་སྐུ་དབང་བེད་སྤྱོད་ཆ་ཚང་གཏོང་རྒྱུ་ཡིན་ཅེས་གསུངས་འདུག་ཁ་སང་གཟའ་ཉི་མའི་ཉིན་མངའ་སྡེ་ཁོ་ནེ་ཊི་ཀེཊ་གི་ནིའུ་ཊའུན་གྲོང་རྡལ་དུ་སྲིད་འཛིན་མཆོག་མེ་མདའི་འོག་ཚེ་སྲོག་ཤོར་མཁན་མི་26་ཆེད་མྱ་ངན་འདུ་འཛོམས་སུ་ཆེད་ཕེབས་གནང་བ་དང་། ཁོང་གིས་ཚེ་འདས་ཚོའི་ནང་མི་སྤུན་མཆེད་དང་ཆོས་ལུགས་རིས་མེད་ཀྱི་འདུ་འཛོམས་སུ་ཕེབས་མཁན་རྣམས་ལ་ཐུགས་གསོ་གནང་ཡོད་པ་རེད། That our world too has been torn apart. That all across this land. དོན་རྐྱེན་དེ་འདྲ་བྱུང་བའི་རྐྱེན་གྱིས་ང་ཚོ་ཚང་མར་སེམས་སྡུག་ཞེ་དྲག་བྱུང་སོང་ལ། ང་ཚོའི་ཡུལ་ལུང་འདིའི་མི་ཚང་མར་བློ་ཕམ་ཚད་མེད་བྱུང་བ་རེད་ཅེས་གསུངས། སྡེབ་གསོད་ཀྱི་དོན་རྐྱེན་དེ་ལྟ་བུ་ཞིག་བྱུང་ཡང་ཆབ་སྲིད་ཀྱི་རྐྱེན་གྱིས་དོན་རྐྱེན་དེ་རིགས་འགོག་རྒྱུའི་ནུས་པ་མེད་ཅེས་ང་ཚོས་ཤོད་ཐུབ་བམ། དྲག་ཟིང་དེ་རིགས་ལོ་ནས་ལོ་བསྟུད་ང་ཚོའི་ཕྲུ་གུར་འཕྲད་རྒྱུ་ནི་གང་ལྟར་རང་དབང་ཞིག་ལ་ངོས་འཛིན་བཟོ་རྒྱུ་ཡིན་ནམ་ཞེས་དོགས་འདྲི་བྱས་ཏེ་གསུངས་ཡོད་པ་རེད། དོན་རྐྱེན་དེའི་ནང་ཕྲུ་གུ་ལོ་6་ནས་7་བྱས་པའི་བུ་མོ་12་དང་བུ་བརྒྱད་གྲོངས་པ་དང་། སློབ་གྲྭའི་སློབ་སྤྱི་གཙོས་ལས་བྱེད་པ་བུད་མེད་ལྔ་དང་མེ་མདའ་རྒྱག་མཁན་ལོ་20་སོན་པའི་ཨེ་ཌམ་ལན་ཛ་ཁོ་རང་ཡང་ཚེ་ལས་འདས་ཟིན་པ་རེད། ཡང་ཁ་སང་གཟའ་ཉི་མའི་ཉིན་ཉི་ཧོང་དུ་གྲོས་ཚོགས་ཚོགས་མིའི་འོས་བསྡུ་ཚོགས་ཏེ། སྐུ་ཞབས་ཤིན་ཛོ་ཨ་བེ་ཡི་ཆབ་སྲིད་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་པར་བརྟེན་ཁོང་སྲིད་བློན་ཆགས་རྒྱུ་ཡིན་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་གིས་སྐུ་ཞབས་ཨ་བེ་མཆོག་ལ་འཚམས་འདྲི་གནང་ཡོད་པ་རེད། དེ་བཞིན་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སྐུ་ཞབས་ཨ་བེ་ལ་འཚམས་འདྲི་ཕུལ་ཡོད་པས། སྲིད་སྐྱོང་མཆོག་གིས་གསལ་བསྒྲགས་ནང་བོད་མིའི་སྐུ་ཚབ་གནང་སྟེ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་འོས་བསྡུ་ཐོབ་པར་འཚམས་འདྲི་ཞུ་རྒྱུ་དང་ཉི་ཧོང་གི་སྲིད་བློན་རྗེས་མ་གནང་སྐབས་ལམ་ལྷོང་ཡོང་བར་སྨོན་གྱི་ཡོད། ཉི་ཧོང་མི་མང་དང་གཞུང་གིས་བོད་མིའི་མང་གཙོ་དང་འཚེ་མེད་ཞི་བའི་འཐབ་རྩོད་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བ་དང་མུ་མཐུད་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་རྒྱུའི་རེ་བ་ཞུ་གི་ཡོད་ཅེས་གསུངས་འདུག་ཡང་ཕྱི་ཚེས་14་ཉིན་ཨ་རིའི་སན་ཧྥ་རན་སིས་ཀོའི་གཙུག་ལག་སློབ་གྲྭ་ཆེན་མོའི་བསླབ་པ་མཐར་སོན་པའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོའི་ཉིན་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་མཁས་པའི་ཕྱག་འཁྱེར་ཕུལ་ཡོད་པ་རེད། བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་ཨ་རིའི་སློབ་གྲྭ་དེའི་ཆེ་བསྟོད་ཀྱི་བསྒྲགས་ཡིག་ནང་རྗེ་བཙུན་པད་མ་མཆོག་གིས་བཙན་བྱོལ་བོད་མིའི་སློབ་ཕྲུག་རྣམས་ལ་ལོ་ངོ་40་ལྷག་གི་རིང་ཞབས་ཞུ་བསྒྲུབས་ནས་ཕྲུ་གུ་རྣམས་ལ་གཅེས་སྐྱོང་གིས་རང་ཡུལ་དུ་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་བྱས་རྗེས་ལ་ཆེ་མཐོང་ཞུ་རྒྱུ་དང་། ཁོང་ནི་རང་ལས་གཞན་གཅེས་པར་འཛིན་པའི་ཡེ་ཤུའི་ལྟ་གྲུབ་ནང་མིག་དཔེ་ཡོད་པའི་བུད་མེད་ཅིག་ཆགས་ཡོད་ཅེས་འཁོད་ཡོད་པ་རེད། མཚམས་འདི་ནས་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།